ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། ད་རེས་འདི་ནས་ཐུ་མི་སམ་བྷོ་ཊས་མཛད་པའི་སུམ་ཅུ་པའི་རྩ་བ་སྙན་སྒྲོན་ཞུ་གི་ཡིན། དེ་ཡོད་དུས་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱ་གར་སྐད་དུ། བྱཱ་ཀ་ར་ཎ་མུ་ལ་ཏྲིམ་ཤད་ན་མ། བོད་སྐད་དུ། ལུང་སྟོན་པ་རྩ་བ་30པ་ཞེས་བྱ་བ། ངག་གི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། གང་གིས་སྒྲ་དབྱངས་ཀུན་གསུངས་པའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་མིང་བཞི་མངོན་གསུངས་པ། རྟག་ཞི་བ་ལ་ཕྱག་འཚལ་ལོ། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ནས། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་ཤེས་པར་བྱ། ཡི་གེ་ཨཱ་ལི་ཀཱ་ལི་གཉིས། ཨཱ་ལི་གསལ་བྱེད་ཨི་སོགས་བཞི། ཀཱ་ལི་30ཐམ་པའོ། དེ་ལས་རྗེས་འཇུག་10ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག། མི་འཇུག་པ་ནི་20འོ། ཀཱ་ལི་ཕྱེད་དང་བརྒྱད་དེ་ནི། བཞི་བཞི་དག་ཏུ་ཕྱེ་བ་ལས། དང་པོ་གསུམ་པ་བཞི་པ་ཡི། མིང་ཉིད་དྲུག་པའི་གསུམ་པ་དང་། བདུན་པ་ལ་ནི་ཤ་མ་གཏོགས། རྗེས་འཇུག་ཡི་གེ་10རུ་འདོད། རྗེས་འཇུག་ཡི་གེ་12ལས། དང་པོ་གསུམ་པ་ལྔ་པ་དྲུག། བདུན་པ་རྣམས་ནི་སྔོན་དུའང་འཇུག། མིང་གཞི་གཉིས་སམ་གསུམ་འབྲེལ་ལམ། དེ་ལ་དབྱངས་ཀྱི་གཞིར་ལྡན་ཡང་། གང་དུའང་འཇུག་མིན་སྦྱར་བའང་མིན། རྗེས་འཇུག་ཡི་གེ་10པོ་ནི། མིང་གང་གི་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་སྦྱར། སླར་བསྡུ་བ་ནི་ཤེས་པར་བྱ། རྗེས་འཇུག་ཡི་གེ་10རྣམས་ལས། གང་མིན་མཐའ་ན་10པ་ནས། དེ་ལ་ཨཱ་ལི་གཉིས་པ་སྦྱར། གང་མིན་མཐའ་ན་བརྒྱད་པ་ནས། དེ་ལ་གཉིས་པ་ཨུ་ཡང་སྦྱར། གང་མིན་མཐའ་ན་གསུམ་པ་ནས། དེ་ལ་ཨཱ་ལི་གཉིས་པ་སྦྱར། བཞི་པ་དགུ་པ་དངོས་ཀྱང་སྟེ། ལས་དང་ཕྱེད་དང་རྟེན་གནས་དང་། དེ་ཉིད་ཚེ་སྐབས་ལ་སྒྲ་ཡིན། རྗེས་འཇུག་ཡི་གེ་10པོ་ནི། ཨི་དང་མཐུན་ལུགས་འདི་ཤེས་བྱ། དང་པོ་གཉིས་ལ་དང་པོ་མཐུན། གསུམ་ལྔ་10ལ་ཀྱ་དང་སྦྱར། བདུན་པ་གཉིས་ལ་བདུན་པ་སྟེ། ལྷག་མ་རྣམས་ལ་གྱ་སྦྱར་བ། དེ་དག་ཨི་སྦྱར་འབྲེལ་བའི་ས། དེ་ཉིད་ལ་ནི་10པ་སྦྱར། བྱེད་པ་པོ་རུ་ཤེས་པར་བྱ། ཨཱ་ལི་ཕྱི་ནས་གཉིས་པ་སྦྱར། ཚིག་རྒྱན་གཉིས་དང་འདུས་པར་འགྱུར། ལ་དོན་སུ་ལ་ཨུ་ཕྱི་ནས། དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨཱ་ལི་གསུམ་པ་སྦྱར། དེ་ནི་ལྷ་དང་བཅས་པའོ། རྗེས་འཇུག་ཡི་གེ་10པོ་ལ། དྲུག་པ་སྦྱར་ན་རྗེས་ཟློས་ཡིན། རྗེས་འཇུག་ཡི་གེ་10པོ་ཡི། བཞི་པ་དགུ་པ་ལ་10པ། སྦྱར་བ་འབྱུང་ཁུངས་ས་ཡིན་ཏེ། དགར་དང་སྡུད་པའང་དེ་བཞིན་ནོ། གང་མིན་བརྗོད་པའི་དང་པོ་རུ། ཀེ་སྦྱར་བ་ནི་བོད་པ་ཡིན། གང་མིན་མཐའ་དང་མཐུན་པ་ཡི། བཞི་པ་ལ་ནི་ཨི་སྦྱར་བ། དགར་དང་བསྣན་པའི་ཚིག་ཏུ་འགྱུར། མིང་གང་རུང་བའི་བར་མཚམས་སུ། གསུམ་པ་ལ་ནི་གཉིས་པ་སྦྱར། དེ་ནི་སྡུད་དང་འབྱེད་པ་དང་། རྒྱུ་མཚན་ཚེ་སྐབས་གདམས་ངག་ལྔའོ། གང་མིན་གྱི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ། གང་མིན་བརྗོད་པའི་དང་པོ་རུ། དང་པོ་ལ་ནི་གཉིས་པ་སྦྱར། སྤྱི་ལ་ཁྱབ་པ་ཉིད་དུ་འགྱུར། གང་མིན་གྱི་ནི་མ་མཐའ་ན། པུལླིང་ག་ཡི་སྒྲ་མེད་པ། དེ་ལ་པུལླིང་ག་སྦྱར་ན། བདག་པོའི་ས་ནི་ཤེས་པར་བྱ། གང་མིན་བརྗོད་པའི་ཡ་མཐའ་རུ། སྟྲི་ལིངྒའི་སྒྲ་མེད་པ། དེ་ལ་སྟྲི་ལིངྒ་སྦྱར་ན། དགག་པའི་གནས་སུ་ཤེས་པར་བྱ། ཚིགས་སུ་བཅད་པའི་མཚམས་སྦྱོར་རྣམས། ཅུང་ཟད་བསྡུས་པ་ཡོད་ན་ཡང་། དེ་ནི་དེ་བཞིན་སྦྱར་བར་བྱ། སྔོན་འཇུག་ཡོད་དམ་མེད་ཀྱང་རུང་། མིང་གཞིའི་ཡི་གེ་གང་ཡིན་ལ། ཉིས་འབྲེལ་ཡོད་དམ་སུམ་འབྲེལ་ཡོད། ཨཱ་ལི་བཞི་ལས་གང་ལྡན་ཡང་། རྗེས་འཇུག་10པོ་མ་ཞུགས་ན། མིང་གཞིའི་སྦྱོར་བ་ཡོད་མི་སྲིད། རྗེས་འཇུག་10ཡི་དོན་ཤེས་ན། འབྲི་དང་ཀློག་དང་བཤད་རྣམས་ཀྱི། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འབྲེལ་བ་སྨྲ་བའི་མཆོག་ཏུ་འགྱུར། གཞན་ཡང་རྗེས་འཇུག་ཤེས་པ་ཡིས། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་ཤེས། རྗེས་འཇུག་སྦྱོར་བ་མཁས་པ་ན། ལུང་གི་དོན་དང་སྦྱོར་བ་དང་། བླ་མའི་མན་ངག་གསུམ་སྦྱར་ནས། དོན་གྱི་ཐོག་ཏུ་དབབ་པར་བྱ། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། སྔོན་འཇུག་མིང་གཞི་རྗེས་འཇུག་གསུམ། ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི། མཉན་བསམ་བསྟན་པའི་དོན་དུ་སྦྱར། ཡན་ལག་དེ་དག་མཐུ་ཡིས་ནི། འབྲས་བུའི་ཆེད་དུ་དོན་ལ་དབབ། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་འགྲོལ་བར་འགྱུར། དེ་ཕྱིར་དང་པོ་འདི་ཉིད་བསླབ། དེ་ནས་རྒྱས་པ་མཉན་བྱས་ཏེ། བསླབ་པ་གང་ལ་དད་པ་ཡིས། གཞུང་ཉིད་བླ་མ་དག་ལས་ཉན། སློབ་དཔོན་དེ་ཉིད་དུ་འཛིན་ཅིང་། ལེ་ལོ་གཡེང་བ་རྣམ་པར་སྤང་། བཟོད་བཟང་དད་པ་ལ་བརྟེན་པ། སྐྱེས་བུ་དེ་ནི་མྱུར་རྟོགས་ཏེ། དེ་ལ་དུས་སུ་གདམས་པར་བྱ། ཅིག་ཤོས་དེ་ལས་ལྡོག་པའོ། དེ་ལྟར་ཀུན་གྱིས་རྟོགས་གྱུར་ཅིག། བྱཱ་ཀ་ར་ཎའི་རྩ་བ་ཤོ་ལོ་ཀ་30པ་ཞེས་བྱ་བ་སློབ་དཔོན་ཨ་ནུས་མཛད་པ་རྫོགས་སོ། ལྷན་རྒྱས་རྣམ་པས་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་བར་བཀའ་དྲིན་ཆེ་ཞུ།